ཉར་བྱེད་དུ་བར་གཅིག་ཟེར་ཡོད་ག་འདི་མ་འདི་སྤྱི་ཚོགས་ཏག་ཏག་སྤྱི་ཚོགས་ཏག་ཏག་ད་འདི་ལོ་ཚིག་བཞི་ཡོད་གི་མོ། ཚིག་བཞི་ཡོད་ན། ཚིག་བཞི་ཡོད་ན་བར་ནས་གཉིས་ལངས་དང་བར་ནས་ད་དེ་བར་གྱི་ད་འགྱུར་ལྡོག་གཏོང་དགོས། དེ་ནི་འདི་དུ་ཀ་ཧ་ནི་གཅིག་ར། ས་ནས་ཡིན་དང་ནོ། མི་འདི་འཇོག་གི་ད། སོ་ལོ་སོ་ལོ་སོ་ལོ་སོ་ལོ། ད་སུ་ཀི་མེད་གི་ད་སུ་མ་ཡི་ཕེ་ཞག་འདི་ང་ཆོག་འདི་ཆོག་གི་ནི། ད་ང་དུས་སུ་བྱ་ཟིག་ཟིག་འདི་རེད། ལ་ལ་ལ་སོ་སོ་སོ། ཐོན་འགྲིག་ཐོན་འགྲིག་ཡང་ཚུལ་རེད་ཡང་ཚུལ་རེད་ད། མགོ་སྐོར་པ། རེད། ཡ་མཚན་རེད་ཟེར་དུ་དེ། གཅིག་གཅིག་ག་བ་སྐད་ཆེ་ན་སྐད་ཆེ། ཨོ་རྒན་ཁོ་སྤྱན། ཁྱེད་ཆོ་གང་ན་ཡོད། ད་ནང་ཡོད་ས་དེ་ན་མེད་ཁ། རེད་རྒན། ཨོ་ཡ་ཨོ་ཡ། ཡ་ཡ་རྒན་གོ་སོང་། ཡ་བདེ་མོ་ག་ཚོད་འདྲ་ཞིག་དགེ་རྒན་རྣམ་པ་བཀྲ་ཤིས་བདེ་ལེགས། ཁྱེད་ད་ན་སྦྱོང་བ་ཡོད་ན་དགེ་རྒན། རོ་ཚོགས་ར་ནི་ཁ་ཤས་ནི་མན་ཚོས་སྦྱོང་བ་ཡོད་ད་ཀ་ང་གདོང་ནི་སྐབས་ཀྱི་ལོག་པ་ད་རྐྱང་སོང་ད་ཁོ། དེ་གི་ཁ་ཤས་གང་གི་ལོ་ཨ་རི་གི་ར་གཏོང་རྒྱུ་མང་སོང་། ཨ་ལོ་ཅོ་ཚིག་ཟིག་ལོ་ཅོ་ལོག་པ་ར་ད་ཁྲ་སོང་བ། འགྲིག་ས་གི་ར་ད་ཟིག་ཁྲ་ཐག་གསང་བདག་གི་ལོག་པ་ཀ་སོང་། གསང་བདག་གི་ལོག་པ་ཀ་ཨོ་ཨོ། འདི་གི་འདི་རྐྱང་སོང་ནི་རེད། རྐྱང་སོང་ཟེར་གི་ནི་ཡ་ཨ་ཡོད་ནི། རེད། རྒན་ནང་འདི་སྒོམ་གི་འཛི་གི་ཆེད་དུ་ཚ་གི་མེད་ལ། ཚ་གི་མེད་གི་མོ་ད་འཛི་གི་ཆེད་དུ། གླང་བོ་མིན། གླང་བོ་མིན་གི་མཚོ་ཐོག་ལ་རྐྱང་དོ་ཀ་སྐལ་བཟང་བཀྲ་ཤིས་ལོག་པ་ཆོས་ཆེན་ལོག་པ་ཆེ་གི། བྲག་གི་ཨ་རེད། འདི་ས་རེད། འདི་ནང་ན་ནི། ཨོ་འདི་ནས་ན་ནི། མང་ང་གདོང་ཡོག་འདི་ནང་ཅན་ཚ་ཚང་ནས། ཨོ་ཤིང་པགས་ཟིག་ལྐོག་འཇོག་ག་ད་ང་ཅིག་དེ་རིང་སྣུམ་འདྲ་དྲི་དེར་སྐད་ཡོང་ཙིག་ཟིག་ཨོ་ན་འཇུག་ཨོ་ཙིག་ཟིག་ལ་ཛི་དྲག་ཙིག་ད་ལོ་ད་དེ་འདྲ་ད་ལོ་སོང་འདི་ཅང་འདི་ཙིག་ཟིག་ཆི་སེར་ཀུན་ན་ཙིག་ཟིག་འཇམ་གི། ཨོ་འགྲིག་ཆུང་ཚེ་རིང་། འགྲིག་ཆུང་ཚེ་རིང་། ཡ། ཡ། ད་ང་ངེས་སུ་ཞིག་དེ་རང་གི་ནི་རེད་ད། ཡ་འགྲིག་ཆུང་ཚེ་རིང་དེ་གི་ཁྱོད་ཐོན་དང་ནི་ཨ་རོ། དེ་ནི་ཨ་དེ་མོ་ཡིན། དེ་ནི་ཁྱོད་ཁྱེད་ནི་ད་ཐེངས་གི་འདི་ནང་ཡོང་དོན། འདི་ནང་ཡོང་དོན། ཡིན་ནི་རེད་མིན་ན། འདི་དགེ་རྒན་ཁོ་ཐང་གི་ཆེད་གོང་འདྲ། ད་ཆ་བོ་འདི་རུ་ཚོགས་སློབ་མ་ཡོད་ག་སློབ་མ་འདི་ད་སྒྲ་གཏོང་རྒྱུ་ཟེར་ཟེར། ང་ཅིག་མིན་ན་རོགས་ན་ལས་ན་ཟེར་དེ་ཡིན། ཨོ་ད་དགེ་རྒན་ཁོ་ཐང་གི་སློབ་མ་ཁྱོད་འདི་རྒྱ་ར་ཁྲམ་ན་རོགས་གོང་ཟེར་མ་རེད། ཁྱོད་རོགས་པ་བས་ཟེར་མ་ར། རེད། ཡོད་ནི་རེད། ངས་མགོ་འཁོར་ཟིག་མོ། ང་ར་འདི་ད་ཆུ་དེ་ཤེས་གི་ཡོང་ནི་མ་ཤེས་ཉན་མ་རེད། ཡ་ལ་ནི་སོ་དེ་བུ་དེ་མ་རེད། ད་ཡོང་དགོས་ནི་རེད། མ་རེད། འདི་ར་རེད། འདི་ར་ཡིན་མ་རེད་ན། འདི་ད་སོ་ཆུ་ཡ་ལ་ནི་ད་མོ་ནི་ཡོང་དགོས་ནི། ཡ་ལ་ནི་སོ་དེ་ད་ཡོང་དགོས་ནི། འདི་རེད་ཡ། ཡམས་སུ་འདིར་དུ་དེ་ནི་ད་སོང་འདི་ཡང་ཅིག་འགྲན་བསྡུར་གཞན་པ་དང་མི་གཅིག་མི་གཅིག་ཅི་ཟེར་སོང་། མི་གི་འགྲན་ཞུགས་པ་རིགས་ག་ཡིན་ན་ཅི་ན་རང་ཁུར་གེ་ཅིག་རེ་རེ་རེ་ཡང་གདོང་རྩིས་མི་ཐུབ་པ་བདེན་འཇོག་ཆ་ནས་ཞིག་ཚིག་ངེས་ཅི་ན་ཐོན་ནས་མི་ཚིག་གི་ད་དུ་དགེ་རྒན་རྣམ་པ་གི་བཟོ་ཅི་ན་རང་ཅི་ཟེར་དགོས་ན་ད་ཁུར་གེ་དེ་ཚོ་འདི་ན་ཞིག་སྡུག་ཏུ་གི་ད་འདི་སློབ་ཁྲིད་ཟེར་དགོས་ན་དེ་ཅི་རུང་སོང་ད་ཡང་ཅི་ཡ་མཚན་པ་ཡིན་ཡིན་ན་རང་ཅི་ཟེར་ཟེར་འགྲན་བསྡུར་འདི་གོ་རིམ་འདི་ནང་ནས་ཡང་ཅི་ཨང་རིམ་དུ་གཙོ་བོ་མ་རེད་ངོ་མ་ཟེར། རང་གི་བསམ་ཚུལ་ལ་བྱས་ན་ད་སང་དེ་འགྲན་བསྡུར་འདི་ནང་ཉི་མ་འདི་ཆོས་ར་ཁང་འདི་ད་ཆ་ཚུལ་ཟེར་ན་ད་རང་གི་ཅིག་སློབ་སྦྱོང་ཟེར་བ་ད་ཅིག་མང་ཟེར་བ་ཐོབ་ཐལ་ངོ་མ་ཟེར་བ་ཅིག་ད་རང་རྗེས་ཕྱོགས་ན་འགྲན་བསྡུར་གདོང་ལེན་ལ་ཞིག་མང་མང་ཟེར་བ་སྦྱང་དགོས་མོ་ཟེར་དགོས་ན་ད་རང་འདི་མི་ཉན་ད་དུ་མི་ཞིག་གི་སང་རང་གི་ག་ན་འགྲོ་ཅི་ད་ཡ་ཅི་ན་འགྲོ་རེད་ད་དགའ་བ་འདི་དགོས་མིན་གྱི་ན་ཡང་ཅིག་ཡ་མཚན་གི་ད་ཁྱོད་ཨ་མདོ་ན་ཡོད་ལ་མེད་ལ་ཟེར་ཁོ་རང་ཕྲུ་གུ་ཐོག་ནས་དེ་གི་ན་རང་ང་ཡིན་གྱི་ན། སྟག་གླང་བི། ད་རེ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 ་ཆ་ཆི་ད་ངོ་མ་ཅིག་ཡ་མཚན་པ་ངོ་མ་ཟེར་ནི། ཡང་ཅིག་རོ་ཚོགས་ཟེར་ན་གི་འདི་མོ་ཡང་ད་རོ་ཚོགས་ཟེར་དགོས་ཀྱི་རེད་འདོད་ནོ་ཚོར་ར་དུ་མོ་སྟེར་གི་ཡིན། ལ་མོ་དུ་མ་རེད། ཚ་ཏན་ཚ་ཚ་ཚ་ཏན་ཏན་ཨོ་དེ། ཡར་ནང་མ་ནི་རེད། ལ་ལ་མི་སི་ཏན་སི། ཡ། ཡག་པོ་ཞིག་རེད། ཡ་ཤོག་ག་མི་མགོ། ཁིར་གི་ནང་གི་ཁྱོད་ནང་གི་དེ་མོ་མ་རེད་གོ། ཏན་ཚ་ཚ་ཚ་ཨེ་གི་ཁུར་ཏན་ད་ཁྱོད་ཀྱི་ན་ད་རྩོམ་པ་པོ། རྡུང་ལེན་པ། རོལ་མོ་བ། དེ་ནས་ད་སྒྲ་ལེན་པ། བརྙན་ལེན་པ། ད་གི་ཁྱོད་ཀྱི་ན་ཞིག་ཞིག་སྟེང་ན་བ་སྤུ་ལོང་བ་གང་འཛོམས་འདུག་ག་ད་ཞིག་ཞན་ཆ་ཟིག་ན་ཡ། ངོ་མ་ཡིན་ད་ཕྱོགས་གང་ཡིན་ན་ར་སྤྱིར་གི་གི་ཅིག་མཐར་ཕྱིན་པ་ཚོ་སྦྱང་ཐུབ་ནི་མ་རེད་མོ། དྲང་མོ་བཤད་ན་ད་དེ་ཅང་རྩོམ་པ་པོ་དང་གཅིག་ཡིན་ནི་མ་རེད་ར། ཡང་སྔོན་ཆད་ཅིག་གི་དེ་མོ་གི་ཕྱོགས་ཅིག་དགའ་མྱོང་ནོ་མ་གཏོགས་སྤྱིར་གི་ཅང་ཅང་ཅིག་བ་ལ་ད་ལ་ཁ་ཟེར་ན་གཅིག་གི་བ་གི་གཉིས་གི་བ་གི་སྐུ་ཚང་མ་དྲང་མོ་བཤད་ན་ད་དང་ཅི་ཚང་མ་ཞན་ཆ་རེད། ད་ཆི་ཟིག་ཡིན་ན་ར་སློབ་སྦྱོང་རེ་ཡེ་མོ། ཡ་ར་ཚང་མ་ད་ཡག་པོ་ཟིག་མང་དུ་གདོང་ལེན་ན་དེ་ཚང་མ་རང་གི་སེམས་སུ་ནས་གལ་ཏེ་ཕྱོགས་གཅིག་ག་འབད་པ་ཡོད་ན་ཙིག་ཟིག་རང་གི་ཆི་ཟིག་ཡིན་ན་ཙིག་ཟིག་བ་ཅན་བསམ་གྱི་ཕོ་ཀ་ད་ལྟ་གཞན་དང་འཇམ་ན་སྔོན་ཆད་ད་ཅིག་དྲ་རྒྱ་གི་སྐོར་གི་ཅིག་འདི་མི་འདི་ར་ད་ཅིག་མང་ཟིག་གི་སྦྱང་ཡ། འོན་ཀྱང་ད་རུང་མཚོན་གྱི་ན་ད་ཁོ་ན་ཨིན་སྐོར་རེ་གྱི་ན་ཨིན་ཟེར་ར་ཕལ་ཆེར་ལོ་4་གི་རིང་སྔོན་ཆད་གི་ཨིན་རྐྱང་རྐྱང་ད་རྒྱ་ཡིག་ར་དེ་ར་ཡོད་ནི་མ་རེད། ཨིན་རྐྱང་རྐྱང་སྦྱང་ད་དེ་ནས་བར་ནས་རོལ་མོ་འདྲ་སྦྱང་དུམ་དེ་ཧ་ལས་ཡར་ལོག་མར་ལོག་ན། དྲང་མོ་བཤད་ན་དེ་ཞན་ཆ་མང་གི་མོ། རེད་རེད། ཞན་ཆ་གཙོ་བོ་དེ་རེད། ཕྱོགས་གཅིག་ག་ཞིག་ནུས་པ་ཆེན་པོ་མི་གཏོང་གི། དེ་ལྟར་གི་ད་དྲང་མོ་བཤད་ན་ཅིག་རྩོམ་པ་པོ་ཅན་པོ་ངོ་ཅང་ཡིན་ངོ་མ་ཡིན། ད་གི་གི་གང་ཅང་གོ་ག་ངོ་མ་ཕ་ཆུང་མི་ངོ་མ་ཡིན། ཨ་རེད། ད་ཁྱོད་འདི་ན་ཅིག་ད་ཁྱོད་ད་རྡུང་ལེན་འགྲན་བསྡུར་གི་ཐད་ལ་ཅིག་འདི་ཐད་ནས་རྡུང་ལེན་གི་ཐད་ནས་ཅིག་བཤད་འདོད་པའི་སྐད་ཆ་ཞིག་ན་ཆོག་གི། ཡང་མ་འོངས་པའི་འཕེལ་ཕྱོགས་སྐོར་འདི་སྐོར་ནས་ད་ཅིག་ཁ་བརྡ་ཅིག་གཏོང་ཐུབ་ན་གི། རེད་རེད་རེད། ད་རྡུང་ལེན་མཚོན་གྱི་ན་ང་རང་གི་མཚོན་གྱི་ན་ད་ངོ་མ་རང་གི་འཚོ་བའི་ནང་གི་ད་མེད་དུ་མི་རུང་བ་ཟིག་ལོག་འདུག་ནི་དེ་མོ་ཟིག་ཡིན་མོ། ད་གི་ད་རང་གི་བ་གི་ཞ་ཡི་བཟོ་ཡིན་ན་ར་རྡུང་ལེན་འདྲ་དེ་མོ་རྩ་བའི་སྟེང་ཞིག་ལོ་ཆུང་ཆུང་ཡིན་ན་ར་ཁི་ཟོ་ཅིག་སེམས་མ་བ་གི་རྡུང་ལེན་གི་བག་ཆགས་འཇོག་ག་ཞིག་འཇོག་རྒྱུ་ཞིག་ག་ཅིག་འབད་པ་ནི་རེད་གོ་ཡ། ད་དེ་གི་རྒྱུ་མཚན་འདྲ་རྡུང་ལེན་འདི་ཞིག་ད་འདི་རིན་ཐང་ཞིག་རིན་ཐང་ཡོད་བསམ་གོ་ནི། ཕྱོགས་གཅིག་ནས་འདི་ཅིག་ཁིར་གི་གྲུབ་སྟངས་འགྲོ། རྡུང་ལེན་གི་གྲུབ་སྟངས་འགྲོ་བཤད་ཡོང་ན་ཁིར་གི་ཡང་གི་འབྱུང་ཁུངས་ར་དེ་ཆི་ཟིག་ལ་འདང་རྒྱབ་ན་ར་བོད་གི་ཞིག་གི་སྲོལ་རྒྱུན་ཡང་ལྟ་ཟིག་ནི་རུང་ཁིར་ག་ཡིན་ནི་རེད། ད་ངི་འདི་རྒན་དཔལ་མགོན་འདྲ་དེ་སོང་ནོ་ལྟར་དུ་རེད། ད་ཅིག་རྡུང་ལེན་གི་ཡང་ལྟ་ཡིན་དམ་ད་དམངས་གླུ་ར་འདི་ནང་གི་འགུག་འདི་སུ་ར་ཐོན་ནི། དམངས་གླུ་ར་འདི་ཅིག་ཟིག་ཅིག་ཁིར་ག་འདྲི་ཚད་ལྡན་ཅན་གི་གཏོང་ཟིག་གོ་ན་ར་དེ་ཡིན་ན་ད་ཁིར་གི་རྡུང་ལེན་གི་རོགས་སོང་ཟེར་གོ། ད་དེ་སྔོན་ཆད་གི་ད་ཡང་ད་མང་བོ་ཟིག་ད་ཆོས་དབྱངས་ཡིན་ན་ཆོག་རྣམ་ཐར་འདི་སྐོར་དེ་ག་ཅིག་སྐོར་བྲོ་སྐོར་དང་མང་བོ་ཡོད་གི་མོ། བྲོ་སྐོར་དང་དེ་ན་ད་ཡང་ད་ཡང་ཚུལ་ཞིག་གི་ཅིག་རིན་ཐང་མེད་པ་དེ་བསམ་གོ་ནི་རེད། དེ་ད་ད་ཞིག་གི་འདི་འཕེལ་རྒྱས་ཡོང་གོ་ན་ར་ད་ངས་ད་བསམ་གོ་ནི། ད་རྡུང་ལེན་ཡིན་ན་ར། རོལ་མོ་གི་ཐོག་ནས་ཞིག་གི་སྣ་འཛོམས་ཡོང་རྒྱུ་ཞིག་གལ་ཆེན་རེད་བསམ་གོ་ནི། ཐོག་མར་གི་དམངས་གླུ་ཟིག་ག་རོལ་ཆས་ཡ་དེ་མེད་པ་ནས་ཡོད་པ་དེ་ག་དེ་གི་འགྲོས་ཅན་གི་ལོག་དེ་གི་འཕེལ་རྒྱས་སོང་འདི་ཧ་ནི་ཁིར་གི་བརྒྱུད་རིམ་དེ་འཕེལ་རྒྱས་བརྒྱུད་རིམ་རེད་མོ། དང་མ་འགྲོས་ར་ཚད་ལྡན་མེད་ནས་ད་ནི་འགྲོས་ཚད་ལྡན་ཅན་གི་བཏང་བཏང་ཟིག་དེ་ག་རུ་དང་མ་ཡིན་གྱི་ན་རུ་རམ་ཁྲོད་ཡེ་ཆེ་ཡིན་ན་ར་ད་རྒན་འདི་པའི་ར་སོང་ན་མ་ཐོ་ནས་རྐྱང་བ་ལྟ་བུ། ད་རྒན་དཔལ་མགོན་ཡིན་གྱི་ན་ང་རི་རྒྱབ་ནས་རྐྱང་བ་ལྟ་བུ། དེ་ནས་ཡིན་གི་ཡིན་གི་རོགས་ཡང་ཅིག་ཅིག་ཟིག་ལྟ་བུ་གི་ཅིག་ད་སྐུ་ངོ་ད་གི་ད་ཅན་པོ་འདིའི་རམ་ཁྲོད་དུ་ཡོང་། དེ་ད་ཡིན་གི་ཡིན་གི་འདི་ཡིན་ད་ནི་ཁིར་ད་འཕེལ་རྒྱས་ད་མོ་ཡོང་དགོས་ནི་རེད། ཡིན་ན་ད་འུ་ཅག་དེ་འཕེལ་རྒྱས་དེ་ཅིག་ད་སོང་ནི་རེད། ད་ར་སྤྱི་ཚོགས་ཤིག་མགྱོགས་ག་རེད། དེ་ཤིག་མགྱོགས་ག་ར། དེ་ད་འཕེལ་རྒྱས་ད་སོང་ན་ཡང་ནི་ཚང་མ་གི་ཅིག་གདོང་ལེན་འདི་ཅིག་དང་ལེན་བྱེད་མི་ཐུབ་རྒྱུ་གི་སྣང་ཚུལ་འགྲོ་ཟིག་དགོས་ན་ཆུང་ཆུང་གི་མི་དགའ་རྒྱུ་སྣང་ཚུལ་ནི་དེ་ར་དྲང་བོ་བྱས་ན་འཕེལ་རྒྱས་གི་ཟ་འགྲོ་མ་ཆོད་ནི་བསམ་གྱི་པོ་ར། དེ་མ་གཏོགས་ཁིར་གི་དེ་ཐོག་དང་བོ་གི་ཞིག་གི་ཁིར་ག་ད་འདི་སྐབས་གི་དེ་འཕེལ་རྒྱས་དེ་ཡ་མཚན་ཞིག་གི་དེ་དང་ཟ་ཆོད་རེད། ཚང་མ་མཐུན་སེམས་ཁམས་དང་མཐུན་པ་ཟེར་མོ། ད་ཡིན་ན་ད་ངས་རང་གི་བསམ་ཚུལ་ཡིན་ན་ད་རོལ་ཆས་ར་འདི་ཚང་གི་ཞིག་ཅིག་དང་བོ་གི་ཕུན་སུམ་ཚོགས་པ་གི་ལོག་ཡིན་ཟེར་གོ་ནི་ར། དེ་ཡི་ད་རེ་ནས་ཀྱི་ན་ད་འདི་དབྱངས་རྟ་ད་ཞིག་ངོ་མ་གཞན་དང་མི་འདྲ་བའི་ཅིག་ཁྱད་ཆོས་ཡོད་ནི་ཟེར་གོ་ནི། བོད་རང་གི་ཁྱད་ཆོས་ཡོད་ནི་དབྱངས་རྟ་ཟེར་བསམ་གོ་ནི་རེད། དེ་ལྟ་ན་ད་མ་ངོ་ན་སྤྱིར་གི་རོལ་ཆས་ཆི་ཟིག་གི་ར་སྤྲོད་ན་ར་ད་ད་རུ་གི་ཅིག་རྣོ་སྦྲེང་ཅན་པོ་ཨ་ཀི་ཐར་ཅན་པོ་འདི་མོ་ད་རུ་ཅིག་ད་རོལ་ཆས་ཆེན་པོ་ཅིག་བཞི་ལྔ་ཟིག་ད་རེ་འདི་གཏན་འཁེལ་བཞག་ཁ་ད་གདོང་ཤ་ཡི་རིགས་འདི་ཅན་པོ་འདི་ཅན་པོ་གི་ཞིག་ད་དེང་རབས་གི་འདི་མོ་གི་རོལ་ཆས་ཏག་ཏག་གི་ཁི་ད་རམ་སྤྲོད་ཡི་བཏང་ན་ར། ལང་ཡོང་དུས་ཨོ་དེ་ད་རྡུང་ལེན་འདྲ་བསམ་གྱི་གོ་ག་དེ་ཚོ་ར་དེ་བཞིན་དང་ན་ད་ཞིག་གི་ད་ངས་ཞིག་གི་ཅིག་རྡུང་ལེན་ན་འཕེལ་རྒྱས་ཆེན་པོ་ཡོད་བསམ་གྱི་དེ་རེད། དེ་མ་གཏོགས་ད་འུ་ཅག་དང་བོ་གི་རོལ་ཆས་ད་ནང་ལེན་ནང་འདྲེན་བྱེད་མ་ཐུབ་ན་ཆུང་ཆུང་རིག་པ་ར་མང་བའི་ཞིག་གི་ད་བྱིས་པ་རིག་པ་ར་འདི་ཚང་མས་དང་ལེན་བྱེད་མ་ཐུབ་པས་ན་འདི་འཕེལ་རྒྱས་བྱུང་འགྱོ་འགྱོ་ཞིག་གི་རེ་བ་ཆེན་པོ་ཅིག་མ་རེད། ད་ད་རུང་འུ་ཅག་གོ་གོ་ནོ་ཚང་མ་ད་ཕལ་ཆེར་ཟེར་གོ་ནི་སྔོན་ཆད་གི་མྱི་ཚང་མ་ཕྱི་དྲིལ་སྐྱིད་པོ་རེད། ཆུང་ཆུང་གི་མདུན་དུ་འགྱུར་སྐྱིད་པོ་གི་དེ་ར་དགོས་ག་དེ་གི་ཡང་ར་ས་སུ་མེད་གི་དེ་ན་ད་ཞིག་གི་རོལ་མོ་ཕུན་སུམ་ཚོགས་པ་གཏོང་རྒྱུ་ཞིག་གལ་ཆེ་རེད་བསམ།